ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་སྐུ་མགྲོན་དུ་ཨ་རིའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ཁྲོད་དུ་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་རྣམས་ཀྱི་འགྲན་རྩོད་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་གི་ས་ཁུལ་ཁག་ཏུ་སྤེལ་བཞིན་པའི་ནག་འཇོམས་ངན་སེལ་ལས་འགུལ་གྱི་ངོ་གདོང་དངོས་དེ་ག་རེ་ཡིན་པ་དང་། བོད་དང་རྒྱ་ནག་ཏུ་སྤེལ་བཞིན་པའི་ལས་འགུལ་གཅིག་པ་དེ་ལ་མ་འདྲ་ས་ག་རེ་ཡོད་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་སི་པེན་དུ་གནས་སྡོད་རྒྱ་ནག་ཉམས་ཞིབ་པ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་པ་སངས་རྒྱས་སྐྱབས་ལགས་སི་ཀའེ་པི་བརྒྱུད་ནས་ལས་རིམ་དུ་གདན་འདྲེན་ཞུས་ཡོད། སངས་རྒྱས་སྐྱབས་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ལགས་སོ། ད་སངས་རྒྱས་སྐྱབས་ལགས་དང་པོ་དེ་ད་རྒྱ་ནག་གི་ནག་འཇོམས་ངན་སེལ་ཟེར་ཡ་གི་ལས་འགུལ་འདི་གི་ཅིག་རྒྱབ་ལྗོངས་ཀྱི་སྐོར་ནས་བཤད་ན། ད་ཞི་ཅིན་ཕིང་གིས་སྤེལ་ཡ་གི་ཆབ་སྲིད་ཀྱི་ལས་འགུལ་ཆེན་པོ་ཅིག་རེད། ལས་འགུལ་འདི་ཡང་ཅིག་ད་ལྐོག་ཟ་རུལ་སུངས་ཀྱི་ལས་འགུལ་ད་ཆེ་བ་སྟག་དང་ཆུང་བ་འབུ་ཡན་ཆད་ཡང་བཞག་གི་མིན་ལབ་ཡ་གི་ལས་འགུལ་དེ་གི་མཚམས་དེ་ནས་འདི་འདྲ་ཅིག་ནས་སྤེལ་དགོས་བྱུང་སོང་། ལས་འགུལ་འདི་ག་འདྲ་ཅིག་ནས་ཅིག་སྤེལ་ཡ་ཅིག་ཡིན་ན། རྒྱབ་ལྗོངས་ག་འདྲ་ཅིག་ཡིན་ན། རེད་ལ། ད་སྤྱིར་བཏང་རྒྱ་ནག་གཞུང་གི་ད་ལྟ་གི་མིང་འདོགས་སྟངས་ཀྱི་ལག་ནས་ད་རེས་འདི་ལ་ནག་འཇོམས་ངན་སེལ་ཟེར་དེ་འདྲ་མྱིང་བཏགས་མ་གཏོགས། སྤྱིར་བཏང་རྒྱ་ནག་གཞུང་གི་ད་གཞུང་འཛིན་པ་གསར་བ་བརྒྱུད་ཡོང་དུས་སྒང་ལ། གསར་བ་གི་དབང་ཆ་བཟུང་ནས་བརྒྱུད་ནས་ཨ་ནི་འདི་འདྲ་གི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ད་དེ་མིང་གི་འདོགས་སྟངས་ལ་ཁ་ནས་མ་འདྲ་ཡ་འདྲ་བོ་རེད། མིང་གི་འདོགས་སྟངས་ལ་ཁ་ནས་མ་འདྲ་བ་མ་ཚད། ད་སྤྱིར་བཏང་གི་ལས་འགུལ་གི་ཤུགས་ཆེ་ཆུང་དང་རྒྱ་ཆེ་ཆུང་དེ་ཡང་མ་འདྲ་བ་རེད། ད་ཡིན་ན་ར་འདིའི་སྔོན་ནས་ཡིན་ན་ཡང་1983་ལོ། 1966་ལོ། 2001་གི་ལོ། 2010་གི་ལོ་ལ་སོགས་པ་འདིའི་ངོ་བོ་དང་གཅིག་པ་ཡིན་ཡག་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་འདིའི་གི་ཅིག་རྒྱབ་ལྗོངས་ཟེར་ན་འདྲ། གཙོ་བོ་དེ་དབང་འཛིན་གསར་བ་ཡར་ཐོན་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་བསགས་ཡོད་ཡ། མི་མང་གི་འདོད་པ་མ་ཁེངས་ཡ་དང་། ཨ་ནི་གཞུང་ལ་མ་དགའ་ཡ་གི་ཅིག་ད་གནས་ཚུལ་མང་པོ་ཅིག་ཆགས་བསྡད་དུས་སྒང་ལ། ད་དེའི་མར་མགོ་མནན་ཡ་དང་དེ་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་མིང་མ་འདྲ་ཡ་མང་པོ་ཅིག་དང་། སྔོན་མ་ཡིན་ན་ད་དེ་ལ་ཅིག་དྲག་རྡུང་ཚ་ལན་ཟེར་ཡ་འདྲ་བོ་དེ་འདྲ་མིང་དང་ཡན་ད་ཟེར་ཡ་དེ་བེད་སྤྱོད་བྱས་རེད། ད་ད་རེས་འདི་ལ་ཨ་ནི་ཡང་མིང་འདི་འདྲ་ཅིག་ངན་འཇོམས། ག་རེ་ཟེར། ནག་འཇོམས་ངན་སེལ། ཟེར་ཡ་འདི་འདྲ་མིང་བཏགས་དེ་དང་། ངས་ད་ལས་འགུལ་འདི་སྤེལ་དགོས་རེད། ད་མི་འདྲ་ས་སྔོན་མ་དང་མི་འདྲ་ས་ད་ལོ་ད་ཐེངས་ཀྱི་འདི་ད་འགོ་བཙུགས་ཡ་དེ་མ་གསལ་བསྒྲགས་འདྲ་བོ་བྱེད་ཡ་དེ་2018་ལོའི་ཕྱི་ཟླ་དང་པོ་ད་རེས་11་གི་མ་སྤེལ་ནི་རེད། ད་ཡིན་ན་ཡང་འདིའི་གི་ད་རེས་གི་ལས་འགུལ་འདི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་པ་མ་ཚད། དུས་ཡུན་གི་སྒོ་ནས་སྔོན་མ་གི་ལས་འགུལ་ཚང་མ་ལོ་གཅིག་འདྲ་བོ་རེད། ད་ད་རེས་གི་ལས་འགུལ་འདི་ཕལ་ཆེར་ལོ་གསུམ་གི་དུས་ཡུན་ནང་ལ་སྤེལ་གོ་ནོ་ལས་འགུལ་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་གཙོ་བོ་དེ་སྤྱི་ཚོགས་ནང་ནས་སྤྱི་ཚོགས་མ་བརྟན་ལྷིང་ཟེར་ཡ། རྒྱ་ནག་གཞུང་གི་བརྟན་ལྷིང་ཟེར་ཡ་དང་། ད་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཀྱི་རེད་ཟེར་ཡ་དེ་འདྲ་གི་སེམས་ཚོད་ཅིག་གི་ངོས་ནས་འདི་འདྲ་གི་མིང་བཏགས་ནས། ད་ཅིག་སྤྱི་ཚོགས་སྒང་ནས་བདེ་འཇགས་མེད། དེ་ཁོ་རྒྱ་ནག་གཞུང་གི་བཤད་ཚད་ན་བདེ་འཇགས་མེད་ཡ་གི་བརྟན་ལྷིང་མེད་ཡ་གི། ད་ཅིག་སྤྱི་ཚོགས་ནང་ན་ཡོད་ཡ་གི་བརྟན་ལྷིང་མེད་ཡ་གི་རྒྱུ་རྐྱེན་དེ་ཚོ་རྩ་མེད་བཟོ་ཡ། དེ་འདྲ་གི་ལས་འགུལ་ཅིག་རེད། རེད། སངས་རྒྱས་སྐྱབས་ལགས་ན་ད་འདི་ནང་གི་ཅིག་ནག་པོ་དང་ངན་པ་ལབ་ཡ་འདི་ལ་ཅིག་ད་ལས་འགུལ་འདི་རྒྱ་ནག་ཁ་ཚང་ང་སྤེལ་གི་ཡོད་ཙང་། རྒྱ་ནག་ནང་ལོགས་ན་ལ་ཡང་ཅིག་ཁ་ཤས་ཅིག་གི་ནག་པོ་དང་ངན་པ་ལབ་ཡ་འདི་ལ་ཅིག་ཁྲིམས་ཐོག་ནས་ནང་དོན་གང་ཡང་མེད་པ་ཅིག་རེད། དེ་ལ་དེ་ནས་ཡང་ཅིག་ལས་འགུལ་འདི་ལ་ཡང་ཅིག་ཁ་གསལ་བོ་མེད་པ་དང་། ཡང་ཅིག་མཐའ་གཅིག་ཏུ་ཅིག་རྒོལ་རྡུང་གཏོང་ས་དེ་ལ་རྒོལ་རྡུང་བཏང་ཆོག་ཆོག་ཡང་དེ་འདྲ་ཅིག་རེད་ནས་དེ་འདྲ་གི་བསམ་ཚུལ་འདྲ་མང་པོ་ཅིག་ཡོང་གི་འདུག་ཡང་རྒྱ་ནག་ནང་ལོགས་ན་ནི་ར་ལྟ་ཚུལ་ག་འདྲ་ཞིག་ཡོང་གི་འདུག་རེད་ལ། ད་སྤྱིར་བཏང་གི་འདི་འདྲ་ལས་འགུལ། ད་རྒྱ་ནག་གཞུང་གི་འགྲོ་སྟངས་འདི་ལས་འགུལ་ཟེར་འདི་འདྲ་མ་ཅིག་དབུས་གཞུང་གི་མ་ཅིག་བརྡ་སྦྱོར་ཅིག་འབྱོར། འདི་འདྲ་ལས་འགུལ་ཅིག་སྤེལ་གི་ཡིན་ཟེར་དེ་འདྲ་མ་ཡོང་རྒྱུ་རེད། ད་འདི་ལ་ནག་པོ་ཡིན་ན་འདྲ་ངན་པ་ཡིན་ན་འདྲ། ཁྲིམས་ཀྱི་སྒང་ནས་རྒྱ་ནག་གཞུང་རང་གི་ཁྲིམས་ཀྱི་སྒང་ནས་འདི་ལ་ཅིག་ཁྲིམས་ཀྱི་སྒང་ནས་གཏན་འཁེལ་བྱེད་ས་ཟིག་ལ་གཞི་འཛིན་ས་བཟོ་ནི་མ་རེད། ད་ནག་པོ་ཟེར་ཡ་ག་འདྲ་ཅིག་ཡིན། ངན་པ་ཟེར་ཡ་གང་ཡིན་ཟེར་ཡ་འདི་ལ་ཅིག་མཐའ་འདྲ་བོ། འདི་ལ་ཅིག་ཚད་གཞི་འདྲ་བོ་གཅིག་ལ་ཡོད་པ་མ་རེད། དེ་འདི་སྒང་ལ་ད་སྔོན་མ་གི་ཉམས་མྱོང་སྒང་ནས་བལྟ་ཡོང་དུས་སྒང་ལ་འདི་འདྲ་ལས་འགུལ་སྤེལ་ཡོང་དུས་སྒང་ལ་ད་རྒྱ་ནག་ནང་ལོགས་ཡིན་ན་འདྲ། བོད་ནས་ལྷག་པར་དུ་ད་གྲངས་ཉུང་མི་རིགས་ས་ཁུལ་རེད། དེ་ནས་ཨ་ནི་ད་ཅིག་ཆབ་སྲིད་དང་ཨ་ནི་དམིགས་ཡུལ་གཞན་དག་དང་དབང་ཆ་འཐབ་རྩོད་ཀྱི་སྒང་ལ་བེད་སྤྱོད་བྱས་ནས། ཨ་ནི་རྡུང་རྡེག་བྱེད་ཡ་དང་འཛིན་བཟུང་བྱེད་ཡ་དང་། དེ་མ་ཚད་ད་གོང་རིམ་གྱི་བཀའ་རྒྱ་ཡིན་ཙང་འདི་འདྲ་གི་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་གཞུང་དང་ས་གནས་འབྲེལ་ཡོད་ཚན་པ་གི་སོ་སོ་གི་ལས་དོན་དང་སོ་སོ་གི་གོ་གནས་དང་སོ་སོ་གི་ལས་ཀ་དེ་ཅིག་གྲུབ་འབྲས་ཐོན་སོང་ཟེར་ཡ་དེ་མངོན་ཡ་གི་ཆེད་དུ་ཨ་ནི་ཅིག་མ་ཉེས་ཁ་གཡོགས་བྱེད་ཡ་དང་། ཨ་ནི་ཅིག་ནོར་འཁྲུལ་ཅན་གྱི་གྱོད་གཞི་མང་པོ་ཅིག་བཟོས་ནས་ཨ་ནི་གྲངས་ཀ་ལང་གི་འཇུག་ཡ་གི་ཆེད་དུ་དེ་འདྲ་བྱས་ནས་ཨ་ནི་ཅིག་ ཁྲིམས་འགལ་ཡིན་པ་དང་། ཨ་ནི་ཉེས་པ་མེད་པ་ལ་ཉེས་པ་བཙུགས་ནས་མྱི་མང་པོ་ཅིག་སྔོན་མ་ཡིན་ན་ད་མྱི་མང་པོ་ཅིག་བསད་བཞག་ཡ་དང་། མྱི་མང་སྟོང་ཕྲག་མང་པོ་བཙོན་ཁང་ན་བསྡད་ཡ་གི་དེ་འདྲ་གི་ནོར་འཁྲུལ་ཅན་གི་ཁྲིམས་དེ་དེ་འདྲ་གི་དོན་དག་བྱུང་ཡོད་རེད། ད་ཡིན་དུས་འདི་དཀའ་ངལ་ཆེ་ཤོས་དེ་ཁྲིམས་ཀྱི་སྒང་ནས་རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་འདི་ལ་ཁྲིམས་ཀྱི་གཞི་འཛིན་ས་ཡོད་མ་རེད། ནག་པོ་དང་ངན་པ་ཟེར་ཡ་དེ་ཚད་གཞི་འཛིན་ས་ཡོད་མ་རེད། དེ་ཡིན་ཙང་ད་ས་གནས་ཀྱི་ལག་བསྟར་བྱེད་མཁན་གྱི་ལས་ཁུངས་དེ་ཚོ་གིས་འདི་ནག་པོ་རེད་ན་ནག་པོ་རེད། འདི་ངན་པ་རེད་ན་ངན་པ་རེད། ད་གང་ལྟར་ཀྱང་དེ་འདྲ་གི་གསལ་བོ་མེད་པའི་སྒང་ནས་ཨ་ནི་མར་རྡུང་རྡེག་བྱེད་ཡ་གི་དེ་འདྲ་ཅིག་ཡིན་པ་དེ་ད་ཡོངས་གྲགས་འདྲ་བོ་རེད་ལགས། ལགས་སོ། ཡང་སངས་རྒྱས་སྐྱབས་ལགས། ད་རྒྱ་ནག་གི་མཁས་པ་ཁ་ཤས་ཅིག་གིས་ད་ཅིག་བརྗོད་དོན་ལྟར་ན་དེའི་སྲིད་འཛིན་ཞི་ཅིན་ཕིང་གིས་ད་པོ་ཤི་ལའེ་ཁོ་རང་དགྲ་ཁ་གཏད་དུ་བཟུང་ནས་ད་ལྟ་ཁོ་རང་བཙོན་ཁང་ནང་བཙོན་འཇུག་བྱས་ཡོད་རེད། ད་པོ་ཤི་ལའེ་ཁོ་རང་གོ་གནས་སུ་ཡོད་པའི་སྐབས་དེ་ལ་ཁོ་རང་གི་སྟོད་ལྭ་དམར་པོ་བླངས་ནས་ཅིག་ད་ནག་འཇོམས་བྱེད་པ་དང་ནག་སེལ་བྱེད་པ་དང་གོ་ན་ཡང་ཅིག་ཁོ་རང་ཡང་ཆབ་སྲིད་ལས་འགུལ་དེ་འདྲ་ཅིག་སྤེལ་ཡོད་རེད། མཐའ་མ་དེ་ལ་ཞི་ཅིན་ཕིང་དང་པོ་ཤི་ལའེ་གཉིས་ཀྱི་ལས་འགུལ་སྤེལ་སྟངས་དེ་གཅིག་པ་ཆགས་ཀྱི་འདུག་ཟེར་ནས་དེ་འདྲ་བཤད་མཁན་འདྲ་ཞིག་འདུག་དེ་གི་སྐོར་ནས་ཁྱོད་བསམ་ཚུལ་ག་རེ་ཡོད་ན། རེད་ལ། ད་སྤྱིར་བཏང་རྒྱ་ནག་གཞུང་གི་དམར་ཤོག་གི་ཅིག་སྲོལ་རྒྱུན་ཟེར་ན་འདྲ། ཁོ་ཚོའི་གི་ལས་སྟངས་ཟེར་ན་འདྲ། འདི་འདྲ་ཅིག་ད་སོ་སོའི་གི་དབང་ཆ་དེ་བརྟན་པོ་ཡོང་ཡ་དང་། ཨ་ནི་ཅིག་མི་མང་གི་ངོ་ལོག་མ་བྱེད་ཡ་དང་། མི་མང་གི་ཅིག་གཞུང་ལ་མ་དགའ་བའི་རྣམ་འགྱུར་མ་སྟོན་ཡ་ཆེད་དུ་ད་འདི་འདྲ་གི་མིང་བཏགས་ནས་ཨ་ནི་ལས་འགུལ་སྤེལ་གི་ཡོད་རེད། ད་མ་ན་པོ་ཤི་ལའེ་གི་ད་མཚོན་ན་སྐད་ལྟར་ད་大黑ཟེར་གི་རེད། རྒྱ་ཡིག་ནང་ནས་དེ་རྡུང་རྡེག་བྱེད་ཡ་དེ་ཟེར་གི་རེད། ནག་པོ་ལ་རྡུང་རྡེག་བྱེད་ཡ་དེ་ཟེར་གི་རེད། ད་ད་རེས་ཞི་ཅིན་ཕིང་གིས་扫黑ཟེར་གི་རེད། སོ་ན་ད་འཇོམས་པ་དང་གཙང་མ་བཟོ་ཡ་དང་མེད་པར་བཟོ་ཡ་དེ་འདྲ་བོ་གི་དོན་འདྲ་བོ་ཆགས་གི་རེད། དེ་འདི་སྒང་ལ་དོན་གྱིས་མྱིང་ག་འདྲ་ཅིག་འདྲ་མི་འདྲ་ག་རེ་བཏགས་ཡིན་ན་ཡང་ད་ངོ་བོ་ལ་ཁ་ནས་ཅིག་ད་ཅིག་གཞུང་ལ་མ་དགའ་མཁན་དང་། ཨ་ནི་སོ་སོ་གི་དབང་ཆ་ལ་གནོད་པ་སྐྱེལ་ས་རེད་ཟེར་ཡ་གི་དེ་འདྲ་གི་ནུས་ཤུགས་ཡོད་པ་ཚང་མ་ད་ཅིག་རྩ་མེད་བཟོས་ནས། ཨ་ནི་དེ་གི་སྤྱི་ཚོགས་དེ་དྲག་པོའི་སྒོ་ནས་མར་གནོན་ཡ་གི་དམིགས་ཡུལ་ཡིན་པ་དེ་ད་གཅིག་པ་རེད་ལགས། ལགས་སོ། ད་དྲག་པོའི་སྒོ་ནས་གནོན་ཡ་དེ་དེ་གི་ཐད་ནས་བཤད་ན་ཡང་ཅིག་མི་མང་པོ་ཅིག་གིས་ད་ཞི་ཅིན་ཕིང་ཁོ་རང་གི་ཆབ་སྲིད་ཀྱི་འགན་ཡུན་དེ་ད་དུས་ཡུན་ངེས་མེད་ལ་བསྡད་ཆོག་ཡ་གི་ཁྲིམས་གཞི་ལ་འགྱུར་བ་བཏང་ཡ་ཡིན་ཙང་། ད་ངོ་མ་མའོ་ཙེ་ཏུང་གི་ཆབ་སྲིད་སྐྱོང་སྟངས་དང་གཅིག་པ་རེད་ཟེར་ན་ཡང་མའོ་ཙེ་ཏུང་དང་གཉིས་ཀ་ཞིབ་བསྡུར་བྱེད་ཀྱི་ཡོད་ཡང་མང་པོ་ཅིག་ཡོང་གི་འདུག་དེ་གི་སྐོར་ལ་བསམ་ཚུལ་ག་རེ་ཡོད། རེད་ལ། ད་སྤྱིར་བཏང་གི་ཉམས་ཞིབ་བྱེད་མཁན་ཚང་མ་གི་གཅིག་མཐུན་གྱི་ལྟ་བ་ཅིག་ཡོད་པ་དེ། ད་ཞི་ཅིན་ཕིང་གི་ལས་བྱེད་སྟངས་ལས་སྟངས་ཚང་མ་ཨ་ནི་མའོ་ཙེ་ཏུང་གི་ལས་སྟངས་གཅིག་པ་རེད་ཟེར། ད་དེ་རྦད་དེ་ཡོངས་གྲགས་འདྲ་བོ་རེད། ད་ཅིག་དབང་ཆ་གཅིག་སྡུད་ཟེར་ན་འདྲ། དབང་ཆ་ཚང་མ་སོ་སོ་གི་ཟིན་ཡ་དང་། ཨ་ནི་སོ་སོ་གི་ཆབ་སྲིད་སྒང་ནས་ཁ་གཏད་བྱེད་མཁན་དང་། དེ་ལ་ངོ་རྒོལ་བྱེད་མཁན་ཚང་མ་ད་ཅིག་ལྐོག་ཟ་རུལ་སུངས་ཟེར་ཡ་འདྲ་བོ། ད་ད་རེས་གི་ནག་འཇོམས་ཟེར་ཡ་འདི་འདྲ་གི་མིང་བཏགས་ནས་ཨ་ནི་རྩ་མེད་བཟོ་གི་ཡོད་ཡ། ད་དེ་དམར་ཤོག་གི་སྤྱིར་བཏང་གི་དམར་ཤོག་གི་ལོ་རྒྱུས་ལྟ་ཡོང་དུས་སྒང་ལ་དམར་ཤོག་གི་དབང་ཆ་འཐབ་རྩོད་གི་ནང་ལོགས་ནས་ད་དེ་ལག་བསྟར་བྱེད་ཀྱི་ཡོད་ཡ། དེ་ད་གཅིག་གྱུར་འདྲ་བོ་རེད། ད་ལྷག་པར་དུ་ཞི་ཅིན་ཕིང་གིས་ད་ཀྲུའུ་ཞི་གི་དུས་ཡུན་དེ་ཚད་བཀག་མེད་ཡ་བཟོ་ཡ་ལ་སོགས་པ་ཁོའི་བྱེད་སྟངས་ལས་སྟངས་མང་ཆེ་བ་ཅིག་ད་དོན་གྱིས་ཡ་རྒྱབ་ལོག་བྱས་ནས་མའོ་གི་བྱ་སྟངས་ལས་སྟངས་དང་མའོ་གི་དུས་སྐབས་དེ་ལ་འགྲོ་གི་འདུག་ཟེར་ཡ་དེ་ད་གཅིག་གི་ཉམས་ཞིབ་བྱེད་མཁན་ཚང་མ་གི་གཅིག་མཐུན་གྱི་ལྟ་བ་འདྲ་བོ་ཞིག་རེད་ལགས། ལགས་སོ། ད་སངས་རྒྱས་སྐྱབས་ལགས། ཡང་ཅིག་རྒྱ་ནག་གི་ནང་དུ་ཆབ་སྲིད་ཀྱི་ལས་འགུལ་ག་རེ་སྤེལ་ན་ཡང་རྒྱ་ནག་ནང་ལོགས་ནས་ཆབ་སྲིད་ལས་འགུལ་སྤེལ་ཡ་དེ་ཚུར་ད་བོད་ལ་སླེབས་པའི་སྐབས་དེ་ལ་ཡང་ཅིག་རྣམ་པ་འགྱུར་བ་དང་དམིགས་ཡུལ་འགྱུར་བ་དེ་འདྲ་ཅིག་ག་དུས་ན་ར་ཆགས་ཀྱི་ཡོད་རེད། ད་ཐེངས་ཀྱི་ནག་འཇོམས་ངན་སེལ་ལབ་ཡ་འདི་ཅིག་བོད་ཀྱི་ནང་དུ་སླེབས་དུས་ཡང་ཅིག་རྣམ་པ་མ་འདྲ་བ་ག་རེ་ག་རེ་ཞིག་ཡོང་གི་འདུག། རེད་ལ། ད་སྤྱིར་བཏང་གི་ཅིག་གོང་ནས་བཤད་པ་ནང་བཞིན་རེད། རྒྱ་ནག་གཞུང་གིས་སྤྱིར་བཏང་གི་ལས་འགུལ་སྤེལ་ཡོང་དུས་སྒང་ལ་གྲངས་ཉུང་མི་རིགས་ད་ལྷག་པར་དུ་བོད་ཀྱི་ས་ཁུལ་ལ་ཐོན་དུས་སྒང་ལ་ད་དེ་ངོ་བོ་དེ་མང་པོ་ཅིག་འགྱུར་འགྲོ་ཡ་དེ་ད་དངོས་ཡོད་གནས་ཚུལ་རེད། ད་ད་རེས་ཀྱི་འདི་ལྟ་བུ་མཚོན་ན་ལ་དབུས་གཞུང་གི་འདི་འདྲ་གསལ་བསྒྲགས་ཅིག་སྤེལ་དུས་སྒང་ལ་ད་ས་གནས་གཞུང་སོ་སོ་གི་ད་གི་ངན་པ་དང་ནག་པོ་ཟེར་ཡ་གི་དེའི་གི་སྐོར་ལ་ཉེས་པ་འཛུགས་སྟངས་དང་དེ་ཚོ་མར་ལྟ་ཡོང་དུས་སྒང་ལ་ད་བོད་ཀྱི་ས་ཁུལ་ལ་ཐོན་དུས་སྒང་ལ་ད་ཆབ་སྲིད་ཀྱི་ངོ་བོ་འགྱུར་ནས་ཨ་ནི་ཆབ་སྲིད་ཀྱི་ཅིག་དྲག་སྡང་བྱེད་ཡ་གི་ངོ་བོ་དེ་ཆགས་ཡོད་རེད། ད་དཔེར་ན་ཏཱ་ལའི་རུ་ཚོགས་ཟེར་ཡ་ནི་ཏཱ་ལའི་རུ་ཚོགས་འབྲེལ་བ་ཡོད་ཟེར་ཡ་དང་དེ་གཅིག་རེད། ད་དེ་རྒྱུན་ལྡན་འདྲ་བོ་རེད། ད་ད་རེས་ཀྱི་འདིའི་ནང་ནས་མ་འདྲ་ཡ་གཅིག་ཡོད་ཡ་དེ། ད་མང་ཆེ་བ་ས་ཁུལ་སོ་སོ་གི་མར་ཁྲིམས་གཞི་ཁྱབ་བསྒྲགས་བྱས་ནོ་གི་གནས་ཚུལ་ལྟ་ཡོང་དུས་སྒང་ལ་ད་དཔེར་ན་ཅིག་ཕ་སྐད་སྲུང་སྐྱོབ་བྱེད་ཡ་ཟེར་ཡ་གི་ཚོགས་པ་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ཚོགས་པ་ཟེར་ཡ་འདྲ་བོ། ལྷག་པར་དུ་ད་ད་རེས་ཀྱི་ལས་འགུལ་ལོ་གཅིག་ལ་ཅིག་སྤེལ་ཡོང་དུས་སྒང་ལ་ང་ཚོ་གི་ག་རེ་མཐོང་སོང་ན་བོད་ཀྱི་ས་ཁུལ་ནས་བོད་ཀྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ཅིག་ཡོད་ཡ་དང་། བོད་ཀྱི་སྲོལ་རྒྱུན་གྱི་ད་དཔེར་ན་ས་གནས་སོ་སོ་ན་སྲོལ་རྒྱུན་གྱི་ཅིག་སྒྲིག་འཛུགས་ཅིག་ཡོད་ཡ་དང་། སྲོལ་རྒྱུན་གྱི་ད་དཔེར་ན་སྡེ་བ་ནང་ནས་ཡིན་ན་སྔོན་མ་གི་སྲོལ་རྒྱུན་གྱི་དཔོན་པོ་དེ་དཔོན་དེ་ཨ་ནི་བརྩི་བཀུར་བྱེད་ཡ་དང་། དེའི་གི་ཅིག་སྡེ་བ་དེ་ན་འདྲ་ཚོ་བ་དེ་ལ་ཇུས་འགོད་བྱེད་ཡ་དང་། དེའི་གི་སྟོབས་ཤུགས་དེ་རྩ་མེད་བཟོ་ཡ་དང་། སྲོལ་རྒྱུན་གྱི་བོད་ཀྱི་ སྤྱི་ཚོགས་ཀྱི་སྒྲོམ་གཞི་དེ་རྩ་མེད་བཟོ་གི་ཡོད་ཡ་དེ་ད་དཔེ་དེ་གསལ་བོ་འདྲ་བོ་རེད། ད་དཔེ་བཞག་ན་རེབ་གོང་ནས་བྱུང་ནོ་དོན་རྐྱེན་དེ་ལྟ་བུ་མཚོན་ན། འདི་ཁོ་མི་དགུས་ཁྲིམས་ཐག་བཅད་ཡ་རེད། དེ་དོན་གྱིས་བོད་ཀྱི་སྤྱི་ཚོགས་ནང་ན་སྲོལ་རྒྱུན་གྱི་གནས་ཡོད་ཡ་གི་སྡེ་བ་དེ་དང་ཚོ་བ་དེ་ལ་དོན་དག་གལ་ཆེན་ཅིག་ཡོད་དུས་སྒང་ལ་མི་ཁ་ཤས་ཅིག་འདེམས་བསྐོ་བྱས་ནས་ཨ་ནི་ཁོ་རང་ཚོ་འགན་བཀལ་ནས་དོན་དག་དེ་སེལ་ཡ་གི་དེ་འདྲ་གི་སྲོལ་རྒྱུན་ཅིག་ཡོད་ཡ་རེད། ད་སྲོལ་རྒྱུན་དེ་ཡོད་དུས་སྒང་ལ་དཀའ་ངལ་ག་རེ་འཕྲད་ཡོང་གི་རེད་ཟེར་ན། རྒྱ་ནག་གཞུང་གིས་མར་གོ་སྒྲིག་བྱེད་རྒྱུ་སྡེ་བ་ནང་ན་ཡོད་རྒྱུ་གི་རྒྱ་ནག་གཞུང་གི་སྒྲིག་འཛུགས་དེ་ལ་ཨ་ནི་དབང་ཆ་མེད་ཡ་དང་དེའི་དབང་ཆ་དེ་ལ་ཉེན་ཁ་འཕྲད་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་དེ་འདྲ་གི་སྲོལ་རྒྱུན་གྱི་སྒྲིག་འཛུགས་དེ་ཚོ་ནག་ཚོགས་རེད་ཟེར་ནས་ཨ་ནི་ད་རྩ་མེད་བཟོས་ནས། ད་ལྟའི་ཅིག་གཞི་རིམ་ཚོ་བ་སྡེ་བ་མང་ཚོགས་ཀྱི་སྒྲིག་འཛུགས་ཅིག་ཡོད་ཡ་དེ་རྩ་མེད་བཟོས་ནས་ད་ཅིག་ཆ་ཚང་དམར་ཤོག་གི་དབང་སྒྱུར་བྱེད་ཡ་གི་ཐབས་ཤེས་འཐེན་གི་ཡོད་ཡ་དེ་ད་དཔེ་དེ་ད་རེས་ཀྱི་ལས་འགུལ་འདི་ནང་ནས་ཧ་ཅང་གི་ཅིག་གསལ་བོ་ཡིན་ཡ་དེ་འདྲ་ཅིག་རེད་ལགས། ལགས་སོ། ད་སང་ཁྱེད་ཀྱིས་གོང་དུ་བཤད་ཀྱི་ཡོད་དེ་ནི་དེ་རེབ་གོང་སྒོ་དམར་གྱི་ད་ཁ་འགོ་བ་ཟེར་གོ་ནོ་གི་ཚོགས་པ་ནང་གི་ད་མི་དགུ་ལ་ཁྲིམས་ཐག་བཅད་པ་དེ་རེད། ད་ང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱ་ནག་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཡིན། སངས་རྒྱས་སྐྱབས་ལགས་དེ་རིང་གི་ལས་རིམ་འདི་གི་ནང་དུ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་ཆེ།